ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཕྱི་རྒྱལ་གྱི་རྒྱ་རིགས་ཚོས་རྒྱ་ཡིག་གི་ནང་ལ་བོད་དོན་ཐོག་ལ་དཔར་སྐྲུན་གནང་ཡོད་པའི་དེབ་གལ་ཆེན་པོ་ག་འདྲ་ཡོད་པ་བཅས་ཀྱི་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་བརྗོད་གཞི་དང་པོ་དེ་ལ་ཕྱི་ལོ་2024་ལོའི་ཐའེ་ཝན་གྱི་རྒྱལ་ཡོངས་འོས་བསྡུའི་སྐོར་ནས་ཡིན། ཕྱི་ལོ་1996་ལོར་ཐའེ་ཝན་དུ་དམངས་གཙོའི་འོས་བསྡུ་ཐེངས་དང་པོ་བྱུང་བ་ནས་རིམ་བཞིན་2004་དང་། 2016། ད་ག་ནང་བཞིན་གྱི་2008་བཅས་ཆབ་སྲིད་ཚོགས་པ་སོ་སོ་ལ་རྒྱལ་ཁ་ཐོབ་པའི་སྐབས་སུ་དམངས་གཙོའི་འོས་བསྡུ་དང་གཞུང་སྲིད་འཕོ་འགྱུར་དེ་ཞི་བའི་ངང་ནས་གནང་ཐུབ་ཡོད་པ་མ་ཟད། ད་ལྟ་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱིས་དོ་སྣང་ཆེན་པོ་བྱས་ཡོད་པ་གི་འོག་ཕྱི་ལོ་2024་ལོའི་ཐའེ་ཝན་གྱི་རྒྱལ་ཡོངས་འོས་བསྡུ་དེ་ཡིན་ན་ཡང་སླེབས་ལ་ཡོད་པ་རེད། དེ་འདྲའི་ཐོག་མ་དེ་རིང་ང་ཚོས་ད་ལྟ་ཐའེ་ཝན་གྱི་འོས་བསྡུ་འདིའི་སྐོར་ནས་ཐའེ་ཝན་དང་བོད་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་མཛའ་འབྲེལ་ཚོགས་པ་འདི་གསར་འཛུགས་གནང་མཁན་ཨ་ནི་ད་ལྟ་ཐའེ་ཝན་ནས་བཞུགས་ང་ཚོའི་བོད་མི་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་ཚེ་རིང་ལགས་གོ་གི་ཡོད་ན། གོ་གི་འདུག་གོ་གི་འདུག་ལགས། གོ་གི་འདུག་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ལྟ་ང་ཚོ་ཐའེ་ཝན་གྱི་ནང་གི་ཕྱི་ལོ་2024་ལོའི་འོས་བསྡུ་གི་དྲིལ་བསྒྲགས་དེ་ད་ཚ་ཚ་འུར་འུར་གྱི་ཐོག་ནས་འགྲོ་གི་འདུག་ཨ་ནི་ད་ཁ་སང་ང་ཚོ་ཕལ་ཆེར་21་ཡིན་བསམ་སོང་། ཚེས་21་གི་ཉིན་ནས་ཨ་ནི་ཐའེ་ཝན་གྱི་ནང་གི་ད་སྲིད་འཛིན་འོས་མི་དང་ཨ་ནི་སྲིད་འཛིན་གཞོན་པ་གི་འོས་མི་དེ་ཚོ་ཨ་ནི་ད་གཞུང་འབྲེལ་གྱི་ཐོ་འགོད་བྱེད་ཡ་ཡོད་ར། དེའི་ནང་མཉམ་ཞུགས་བྱེད་ཡ་གི་ཐོ་འགོད་བྱེད་ཡ་གི་དུས་ཚོད་དེ་ཡིན་ན་འགོ་བཙུགས་སོང་། ཨ་ནི་ད་ལྟའི་དུས་ཚོད་ལ་ད་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པ་གི་ད་ལྟ་འོས་མི་དེ་ཡིན་ན་ད་ལྟ་ལའེ་ཆིང་ཏེ་ལངས་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་གོ་མིན་ཏང་གི་སྲིད་འཛིན་འོས་མི་དེ་ཡིན་ན་ཧུའུ་ཡུའུ་ཡི་ལབ་ཡ་དེ་ཡིན་ལབ་གི་འདུག་ཡིན་ན་ད་ལྟ་གཞུང་འབྲེལ་གྱི་ཐོག་ནས་སྐད་ཁྱབ་བསྒྲགས་བྱས་མི་འདུག་ད་ག་ནང་བཞིན་གྱི་མི་མང་ཚོགས་པ་གི་སྲིད་འཛིན་འོས་མི་དེ་ཡིན་ན་ཁེ་ཝུན་ཀྲེ་ལབ་ཡ་དེ་རེད་འདུག་དེ་ནས་ད་སྒེར་གྱི་འབྱོར་ལྡན་པ་ལབ་ན་འདྲ། ཚོགས་པ་དེ་འདྲའི་མེད་པ་རང་དབང་གི་ཐོག་ནས་ལངས་བཞིན་པ་དེ་ཡིན་ན་གོ་ཐའེ་མིང་རེད་འདུག་ད་ཐའེ་ཝན་མི་མང་གི་ཁོ་ཚོ་གི་ནང་གི་སུ་ལ་རྒྱབ་སྐྱོར་མང་བ་བྱེད་ཀྱི་འདུག་ད་འདིའི་དུས་ཚོད་ལ་ཅིག་སྐད་ཆ་བཤད་སྟངས་དང་དེ་འདྲའི་གི་སྒང་ནས། ད་ལྟའི་གི་ད་ལྟ་འོས་མི་བཞི་གི་ནང་ལ་ད་ཐའེ་ཝན་མི་མང་ནས་ངོས་ནས་ཅིག་མང་ང་ཅིག་དམངས་གཙོ་ཡར་ཐོན་ཚོགས་པ་ནང་བྱེད་བསྡད་ཀྱི་ཡོད་རེད་ལ། ལགས་སོ། ཨ་ནི་ཡ་དམངས་གཙོ་ཡར་ཐོན་ཚོགས་པ་གི་ད་ལྟ་སྲིད་འཛིན་གཞོན་པ་དེ་ད་ལྟ་ཁོ་ཚོ་ད་ཕྱི་ལོགས་ལ་སྒྲོག་སོང་ང་། སྔོན་མ་ཡིན་ན་ད་ལྟ་ཆབ་སྲིད་ཚོགས་པ་གཞན་པ་དེ་ཚོ་དེ་ད་ལྟ་སྲིད་འཛིན་གཞོན་པ་གི་འོས་མི་དེ་ཕལ་ཆེར་ད་ལྟ་ཐོ་འགོད་དང་དེ་འདྲའི་བྱས་ཡོད་ས་མ་རེད། ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་གཞོན་པ་གི་འོས་མི་ལྕམ་མོ་རང་ངོ་སྤྲོད་ཅིག་གནང་དང་ག་འདྲ་ཡོད་པ་རེད། ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་ད་ག་ད་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་དེབ་སྐྱེལ་བྱས་ཚར་བ་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་ཏ་རིག་24་གི་སྔོན་ལ་ཡང་ཁོ་རང་ཚོ་ཚང་མས་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ད་ལྟ་བྱས་ཚར་བ་དེ་ལ་དམངས་གཙོ་ཡར་ཐོན་ཚོགས་པའི་གི་ག་ད་དེབ་སྐྱེལ་བྱས་པ་ཆགས་ཀྱི་ཡོད་རེད། ད་ད་ལྟ་ཚོགས་གཙོ་སྲིད་འཛིན་གཞོན་པ་དེ་མོ་རང་ཆ་བཞག་གི་ཡིན་ན་ཤའོ་མེ་ཅིང་མོ་རང་ཅིག་ད་ལྟ་བར་དུ་ཡང་བོད་པའི་ག་ད་ཐེ་ཝན་གྱི་ག་ད་ཆབ་སྲིད་ཀྱི་ནང་ལ་ཕྱག་ལས་ཅིག་མང་པོ་ཅིག་གནང་མྱོང་མཁན་དང་། ཨ་ནི་དེའི་ནང་ལ་ཡང་ཨ་ནི་ཅིག་ཐོག་མར་ཆབ་སྲིད་ནང་ལ་ཡང་ཕེབས་པའི་སྐབས་དུ་ཨ་ནི་ཅིག་ལོ་གཞོན་པ་ཞིག་རེད། དེ་མིན་གྱི་ཡང་ཆ་བཞག་གི་ན་ད་མོ་རང་གི་ཕ་མའི་གི་ལོ་རྒྱུས་ཆ་བཞག་གི་ན་མོ་རང་གི་པཱ་ལགས་འདི་ཐེ་ཝན་ཡིན་པ་ཅིག་ལ་ཨ་མ་ལགས་འདི་ཨ་ནི་ཨ་རི་ནས་བྱས། ཡིན་པ་ན་ཨ་རི་ནས་ཡིན་པ་ཡིན་ན་ལས་ཨ་ནི་མོ་རང་ཡང་ཐེ་ཝན་རང་ལ་བཞུགས་བྱས་དཔེར་ན་ཐེ་ཝན་གྱི་སྐད་ཡིག་རེད། འདི་རིག་གཞུང་རེད། དེ་འདྲའི་སྒང་ལ་ཧ་ལས་པ་དོ་སྣང་ཡོད་དེ་ངས་ཨ་ནི་དམིགས་བསལ་གྱི་མོ་རང་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། གཏམ་བརྗོད་རང་དབང་དེ་འདྲ་གི་སྒང་ལ་ཡང་དོ་སྣང་ཧ་ལས་པ་ཤུགས་ཆེན་པོ་ཡོད་དེ་ངས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀྱིས་ད་ལྟ་བར་དུ་ཡང་ཅིག་ཕྱག་ལས་གནང་བཞག་པ་འདི་གི་སྒང་ལ་ཡང་ཨ་ནི་ཁོང་ཚོའི་གི་རྒྱལ་ཁབ་ཀྱི་སྒང་ལ་ཡང་ད་དུས་ཚོད་མང་པོ་ཞིག་བཏང་ནས་ཕྱག་ལས་གནང་ཡོད་པ་སོང་ཙང་ཨ་ནི་ད་ལྟའི་ཐེ་ཝན་གྱི་ནང་ལ་ད་གཞོན་སྐྱེས་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ད་ལྟ་ཅིག་ཆབ་སྲིད་ཀྱི་གང་ལྟར་ཚོགས་པའི་གི་སྒང་ལ་ཡང་གོ་མིན་ཏང་ཡིན་པ་ཡིན་ན་རེད། མིན་ཅིན་ཏང་ཡིན་པ་ཡིན་ན་རེད། གང་ལྟར་འདི་འདྲ་ལ་དབྱེ་བ་མེད་པའི་ཐོག་ནས་རྒྱལ་ཁབ་མི་རིགས་ཀྱི་སྒང་ལ་ལྷག་བསམ་གྱི་ཕྱག་ལས་གནང་ཐུབ་མཁན་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་ཡང་ཐེ་ཝན་གྱི་ཅིག་གནས་ཚུལ་དེ་ཚོ་ཡང་སྤུངས་ཐུབ་མཁན་གཟེངས་སུ་ཐོན་ནས་ཕྱག་ལས་གནང་ཐུབ་མཁན་ལ་གཞོན་སྐྱེས་ཚོ་རབ་རོ་རྒྱབ་སྐྱོར་ཧ་ལས་པ་གནང་བསྡད་ཡོད། དེ་འདྲ་སོང་ཙང་ད་ལྟའི་མི་མང་གི་ཨ་ནི་གང་ལྟར་ཅིག་རྒྱབ་སྐྱོར་དེ་ཤུགས་ཆེ་དེ་ཁོ་གཉིས་ལ་ཆགས་བསྡད་ཡོད་རེད་ལ། ལགས་སོ། དེ་ནས་ད་ཁ་སང་ཁེ་ཉིན་གསར་འགྱུར་ཐོན་པ་གི་ནང་ལ་ ཐའེ་ཝན་གྱི་ད་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་འདྲ། ད་ལྟའི་གཞུང་འཛིན་ཚའེ་ཡི་ཝེན་གྱི་ཆབ་སྲིད་ཚོགས་པ་འདི་གི་སྲིད་འཛིན་གྱི་འོས་མི་ལེ་ཆིང་ཏེ་དང་ཨ་ནི་ཁོང་ཚོ་ལ་ད་རྒྱབ་སྐྱོར་བྱེད་མཁན་གྱི་ཤུགས་ཆེན་པོ་ཡོང་དུས་སྐབས་ལ་ཁོ་ཚོ་ཁ་གཏད་ཚོགས་པ་ད་ལྟ་གོ་མིན་ཏང་དང་ད་ག་ནང་བཞིན་གྱི་མི་མང་ཚོགས་པ་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་ད་ཅིག་ཚོགས་པ་ཡིན་ན་འདྲ་འོས་མི་གཅིག་ལ་སྒྲུག་བྱས་ཨ་ནི་ཁ་གཏད་གཅོག་གི་རེད་ལབ་ནས་དེ་འདྲའི་གི་གསར་འགྱུར་མཐོང་སོང་། དེ་བྱེད་ཐུབ་ཡོད་རེད་པས། ཁ་འཆམ་འདྲ་བོ་བྱུང་ཐུབ་ཡོད་རེད་པས། མེད་པ་ཡིན་ན་ག་རེ་བྱས་ནས་དེ་འདྲའི་བྱུང་དགོས་རེད། ལགས་སོ། ད་དེའི་སྒང་ལ་ད་ལྟ་གནས་ཚུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། དཔེར་ན་ད་ལྟའི་གོ་མིན་ཏང་གི་ད་ལྟ་ཆབ་སྲིད་ཚོགས་པ་ལ་ཆ་བཞག་ཡིན་ན་ཐེ་ཝན་གྱི་ནང་ལ་ཡང་ད་ཆབ་སྲིད་ཚོགས་པ་ཆེ་ཡ་ཅིག་ཆགས་ཀྱི་ཡོད་རེད། རྙིང་ང་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡིན་མིན་ད་ལྟའི་གི་གནས་ཚུལ་ནང་ཆ་བཞག་ན་གོ་མིན་ཏང་གི་ཨ་ནི་གང་ལྟར་ཅིག་སྲིད་འཛིན་གཞོན་པ་གི་མི་ཅིག་བཏོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་གོ་མིན་ཏང་གི་སྲིད་འཛིན་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ཐེ་ཝན་མི་མང་ཚོགས་པ་གི་སྲིད་འཛིན་བྱས། དེ་མ་ཡིན་པའི་ད་ལྟ་སྒེར་ནས་ཡར་བྱང་དེ་ངའི་ཀོ་ཐའེ་མིང་ཨ་ནི་ཁོ་རང་ཚོ་གསུམ་ཆ་བཞག་པ་ཡིན་ན་དུས་མཚམས་གཅིག་ལ་ཡང་ཁོ་རང་ཚོ་མཉམ་རུབ་ཐོག་ནས་ཡར་ལངས་ཡས་ལ་ཡིན་ན་མཉམ་རུབ་ཐོག་ནས་ཡར་བཞེངས་པ་ཡིན་པ་ཡིན་ན་ཨ་ནི་ཚང་མས་ཀྱི་ང་རང་ཡང་སྲིད་འཛིན་ཅིག་གཞོན་པ་བསྡད་ཀྱི་མེད་ཞུ་བསྡད་ཡོད་པ་སོང་ཙང་ཡང་གཏན་འཁེལ་མ་ཐུབ་བྱས་དེ་འདྲ་བྱས་ནས་ད་ལྟ་བར་དུ་ལྷག་བསྡད་རེད་ལ། ལགས་སོ། དེ་ནས་ད་ཆབ་སྲིད་ཚོགས་པ་གསུམ་དང་ད་ག་ནང་བཞིན་གྱི་སྒེར་གྱི་ད་ལྟ་སྲིད་འཛིན་འོས་མི་ལ་ལངས་མཁན་སྤྱིར་བཏང་ཁོ་ཚོ་གི་ད་རྒྱལ་དོན་གྱི་ཕྱོགས་ཡིན་ན་འདྲ་ཕྱི་འབྲེལ་གྱི་ཕྱོགས་ཡིན་ན་འདྲ་འདྲ་ས་ག་རེ་ཡོད་རེད། མ་འདྲ་ས་ག་རེ་ཡོད་རེད། ད་དཔེར་ན་དམངས་གཙོ་ཡར་ཐོན་ཚོགས་པ་ཆ་བཞག་གི་ཡིན་ན་ད་ལྟ་ལའེ་ཆིང་ཏེ་ཁོ་རང་གིས་གསུངས་བསྡད་དེ་ཨ་ནི་ད་ལྟ་བར་དུ་ཡ་ཚའེ་ཡིང་ཝེན་གྱིས་ཟིན་བསྡད་པའི་གཞུང་གི་གང་ལྟར་ཅིག་ཁྲིམས་ད་ག་རང་སྒང་ལ་སྲིད་ཇུས་ད་ག་རང་སྒང་ལ་གནས་པ་བྱེད་ཀྱི་ཡིན་ཟེར་ནས་ཁོ་རང་ད་ག་རང་ཞུ་བསྡད་ཀྱི་ཡོད་རེད། ཨ་ནི་གཉིས་ནས་ད་ལྟ་ཉེ་ཆར་རང་ད་ལྟ་དེ་སྲིད་འཛིན་གཞོན་པའི་གི་མཚན་ཐོག་ཏུ་ཡར་ཕུལ་བ་ཙམ་གྱིས་རྒྱ་ནག་གིས་ཨ་ནི་ད་ལྟའི་ཐེ་ཝན་གྱི་རང་བཙན་གྱི་སྒང་ལ་རང་བཙན་སླེབས་བྱས་ཨ་ནི་ད་གང་ལྟར་ཅིག་འདི་གི་ཨ་ནི་རྒྱ་ནག་ལ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། རྒྱ་ནག་གིས་འདི་གི་སྒང་ལ་ཡང་ཅིག་རྣམ་འགྱུར་སྡུག་ཅག་ཞེད་སྣང་ཚ་པོ་ཞེ་པོ་ཞིག་བསྟན་བྱས་མི་མང་ལ་བརྡབ་གསིག་བཟོ་ཡ་དང་མི་མང་ལ་དངངས་སྐྲག་དང་ཅིག་གང་ལྟར་སྡིགས་ར་བསྐུལ་བྱས་གལ་སྲིད་མ་འོངས་ལོ་2024གི་སྲིད་འཛིན་དེ་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གིས་ཅིག་ཐེ་ཝན་སྐྱིད་པོ་བཞག་གི་མེད་པ་བཟོ་བ་ཞིག་ལ་དེ་འདྲའི་གནས་ཚུལ་མང་པོ་ལངས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ལས་ད་ལྟའི་གི་ཐེ་ཝན་མི་མང་འདི་སྔོན་མ་ནང་བཞིན་རྩ་བ་རང་ནས་མ་རེད། མི་མང་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། གཞོན་སྐྱེས་ནང་ལ་གཞོན་སྐྱེས་ཧ་ལས་པ་འགྱུར་བ་འགྲོ་བསྡད་ཡོད་རེད། པས་ད་ལྟའི་གི་གཞོན་སྐྱེས་དེ་ཚོ་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གོ་མིན་ཏང་གི་མི་ཐོག་གཉིས་པ་གསུམ་པ་ཡིན་ན་རེད། མིན་ཅིན་ཏང་གི་ཡིན་པ་ཡིན་ན་རེད། གང་ལྟར་ཐེ་ཝན་ལ་བརྩེ་བ་ཡོད་བསྡད་མཁན་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཡོད་བསྡད་མཁན་འདི་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚའེ་ཡིང་ཝེན་གྱིས་གསུངས་བསྡད་པ་དེ་ད་ལྟའི་གི་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་གཞོན་པ་དང་གཉིས་ཆར་གྱི་ལྟ་བ་ད་ག་རང་འཁྱེར་བྱས་ང་ཚོའི་གི་གལ་ཆེ་ཤོས་དེ་དམངས་གཙོ་དེ་ཡང་དག་པ་དམངས་གཙོ་སྲུང་སྐྱོབ་བྱས་ཏེ་ང་ཚོ་ལས་འགན་ཆགས་ཀྱི་ཡོད། གཉིས་པ་དེ་ཡང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་གཉིས་དེ་གང་ལྟར་གཅིག་པ་རྩ་བ་ནས་ཡོང་གི་མ་རེད། དཔེར་ན་རྒྱ་སྐད་ནང་ལ་一边一国ལབ་ནང་བཞིན་ངས་ཀྱིས་ཁྱེད་རང་སྟངས་འཛིན་བྱེད་ཐུབ་མ་རེད། ཁྱེད་རང་གིས་ང་ལ་སྟངས་འཛིན་བྱེད་དགོས་ཡོད་མ་རེད། འོ་དེ་འདྲའི་སོགས་པ་དང་གཉིས་པ་དེ་ད་ལྟ་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་中华民国ཞུ་ར། People Republic of China ལབ་ཡས་ཀྱི་རྩ་ཁྲིམས་དེ་མུ་མཐུད་ནས་གནས་ཀྱི་རེད། འོ་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ད་གཞན་དག་ཚོ་གི་ཆ་བཞག་པ་ཡིན་ན་དཔེར་ན་ད་ལྟ་སྒེར་ནས་ཡར་བཞེངས་བསྡད་མཁན་ཀོ་ཐའེ་མིང་ཁོ་རང་ཆ་བཞག་གི་ན་ཁོ་རང་ཚོང་པ་ཅིག་རེད་དེ། ད་ཚོང་རྒྱག་ས་དེ་ཡོད་ན་མེད་ན་རྒྱ་ནག་ལ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་དཔལ་འབྱོར་ཡོད་ན་མེད་ན་དེ་ཚང་མ་རྒྱ་ནག་རང་ལ་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་སྲིད་འཛིན་སླེབས་པ་ཡིན་ན་མ་འོངས་རྒྱ་ནག་གིས་སྟངས་འཛིན་བྱེད་ཀྱི་ཡོད་དེ་ད་ལྟ་ནས་མཐོང་བསྡད་ཀྱི་ཡོད་རེད། དེ་གཅིག་རེད། གཉིས་པ་དེ་ཨ་ད་གོ་མིན་ཏང་ཆ་བཞག་ན་ད་ཞུ་མི་དགོས། གོ་མིན་ཏང་དང་པོའི་ཐེ་ཝན་གྱི་རྩ་ཁྲིམས་བཟོ་ཡོང་མཁན་ཁོ་རང་གོ་མིན་ཏང་ཆགས་ཀྱི་ཡོད་རེད། ཨ་ནི་གོ་མིན་ཏང་ཁོ་རང་ད་རྒྱ་ནག་མཉམ་དུ་ཐག་ཉེ་བོ་ཞེ་པོ་བྱས་གན་རྒྱ་མང་པོ་ཅིག་བཞག་ཡས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད་རེད། ད་གང་ལྟར་ལོ་རྒྱུས་ཀྱི་ནང་ལ་དཀའ་ངལ་ཞེ་པོ་ཅིག་སྤྲད་བསྡད་ཡོད་རེད། གང་ལྟར་ཐེ་ཝན་ལ་ཉེན་ཁ་ཞེ་པོ་ཅིག་བཟོས་བསྡད་ཡོད་རེད། ཨ་ནི་ད་ལྟ་ཁོ་རང་ཡར་གོ་མིན་ཏང་གི་ཡར་བཞེངས་བསྡད་མཁན་སྲིད་འཛིན་ཁོ་རང་ཆ་བཞག་ན་ཉེན་རྟོག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཉེན་རྟོག་པ་གནང་བའི་སྐབས་དུ་དཔེར་ན་ཐེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་གི་ཅིག་གང་ལྟར་མི་རབས་རྒན་པ་ཚོ་དཔེར་ན་སྐུ་ལུས་མེར་སྲེག་བཏང་དགོས་གནས་ཚུལ་འདྲ་ཆགས་ཡས་དེ་ཁོ་རང་ཉེན་རྟོག་པ་ཡིན་པའི་སྐབས་དུ་ཨ་ནི་ཁོས་གི་གང་ལྟར་དྲག་སྤྱོད་བྱས་བྱས་ཨ་ནི་གང་ལྟར་ད་ལྟ་དེ་ཐེ་ཝན་གྱི་སྐུ་ལུས་མེར་སྲེག་དང་པོ་བཏང་མཁན་དེ་དེ་སྐབས་དེ་ཁོ་རང་ཉེན་རྟོག་པ་ཆགས་བྱས་མཐའ་མ་དེ་ཁོའི་ཡ་ཨ་ནི་ཁོ་རང་ཟིན་པའི་སྐབས་དེ་ཨ་ནི་སྐུ་ལུས་མེར་སྲེག་མ་བཏང་རང་བཏང་ཆགས་དགོས་དེ་འདྲའི་གནས་ཚུལ་ཡོད་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཁོ་རང་ཉེན་རྟོག་པ་ཅིག་རེད། ཁོ་རང་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཡང་ཐེ་ཝན་གྱི་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་ཕྱག་ལས་ཡག་ག་ཅིག་རྩ་བ་རང་གནང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་གི་ཁོ་རང་ཚོ་རྒྱ་ནག་མཉམ་དུ་དམིགས་བསལ་གྱི་འབྲེལ་བ་དེ་ཡོད་པ་རེད། ད་ལྟ་ཐེ་ཝན་མི་མང་ཚོགས་པའི་གི་ཁོ་རང་ཡར་བཞེངས་བསྡད་མཁན་ཆ་བཞག་གི་ཡིན་ན་ཐོག་མར་ཁོ་རང་ཡར་འོས་བསྡུ་བཞེངས་པའི་སྐབས་དུ་ཐའེ་པེ་གྲོང་ཁྱེར་གྱི་ སྤྱི་ཁྱབ་ཡར་བཞེངས་ཡོད་རེད། ཐའེ་པེ་གྲོང་ཁྱེར་སྤྱི་ཁྱབ་བཞེངས་པའི་སྐབས་དུ་ཐོག་མར་ཡར་བཞེངས་པའི་སྐབས་དུ་དམངས་གཙོ་ཡར་ཐོན་ཚོགས་པའི་གི་མཉམ་རུབ་ཐོག་ནས་རྒྱབ་སྐྱོར་ཡིན་པའི་རྣམ་པ་བྱས་རྗེས་དམངས་གཙོ་ཡར་ཐོན་ཚོགས་པའི་གི་རྒྱབ་སྐྱོར་བྱས་རྗེས་ཁོ་རང་ཡར་འོས་བསྡུ་བཞེངས་ནས་འོས་བསྡུ་ཐོབ་རེད་དེ། ཡིན་ནའི་ཐོབ་ཚར་བའི་མཇུག་གུ་དེ། མཚམས་གཅིག་ལ་ཡང་རྒྱ་ནག་མཉམ་དུ་ཐག་ཉེ་བོ་ཞེ་པོ་ཅིག་ཡང་མཚམས་གཅིག་ལ་ཡང་གོ་མིན་ཏང་གི་གང་ལྟར་གནས་ཚུལ་མང་པོ་ཅིག་སྒང་ལ་ཁོས་རྒྱབ་སྐྱོར་བྱས་བྱས། ཨ་ནི་ཁོ་རང་གིས་ཅིག་བཀའ་མོལ་གནང་བའི་སྐབས་དུ་བཀའ་མོལ་ཅིག་གང་ལྟར་ཅིག་རྒྱ་ནག་ལ་དགའ་དགོས་ཡས་ཀྱི་བཀའ་མོལ་འདྲ་ཅི་འཕྲོས་མོལ་འཕྲོས་ནང་ལ་ཡང་མང་པོ་ཅིག་གནང་བྱས། དཔེར་ན་དུས་ཚོད་གཅིག་ལ་ཡང་ཁོས་ཀྱིས་ཨ་ནི་བོད་ནང་གི་སྐུ་ལས་མེ་སྲེག་བཏང་མཁན་དེ་ཚོ་ད་གང་ལྟར་ཅིག་དར་སོ་ཞེ་པོ་ཅིག་ཆགས་བྱས། གང་ལྟར་ཅིག་དབྱིངས་ར་ཅིག་སླེབས་བྱས། ཨ་ནི་རྒྱ་ནག་ལ་དཀའ་ངལ་ཞེ་པོ་བཟོ་གི་འདུག་ཨ། དེ་འདྲའི་གནས་ཚུལ་ཡོད་འདྲ་བཤད་བྱས། ད་ནི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་གྱི་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་། མང་པོ་ཅིག་གིས་ཨ་ནི་ཁོ་རང་ལ་ཡང་ད་འདི་སྒང་ལ་དྲི་རྩད་བྱེད་དགོས་དང་དེ་འདྲའི་གནས་ཚུལ་ཡོད་འདྲ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་གི་རྒྱ་ནག་གི་མཉམ་དུ་ལ་ཡང་འབྲེལ་བ་མེད་པ་དང་ཐེ་ཝན་ལ་ཐེ་ཝན་གཞུང་དེ་དང་རྒྱལ་ཁབ་དེ་སོ་སོ་རྩིས་བྱས་ཕྱག་ལས་གནང་བསྡད་མཁན་དེ་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་རང་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ནས་ཁོང་ཚོའི་གི་བར་དེ་ལ་ཡང་ཁྱད་པར་འདི་ཆགས་ཀྱི་ཡོད་རེད། ལགས་སོ། ད་སྤྱིར་བཏང་འདས་པའི་ལོ་8་ཀྱི་རིང་ལ་ལྕམ་ཚའེ་ཡི་ཝིན་དམངས་གཙོ་ཡར་ཐོན་ཚོགས་པ་རེད། འདིའི་སྐབས་ཀྱི་རྒྱ་ནག་དང་ཐའེ་ཝན་གྱི་བར་གྱི་འབྲེལ་ལམ་དེའི་གནས་སྟངས་དང་དེ་ཚོ་གི་སྒང་ནས་གལ་ཏེ་ད་ལྟ་ཕྱི་ལོ་2024་ལོའི་རྒྱལ་ཡོངས་འོས་བསྡུ་གི་སྐབས་ལ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཐོབ་པ་ཡིན་ན། ཐའེ་ཝན་མི་མང་གིས་རྒྱ་ནག་དང་མཉམ་དུ་ད་ཅིག་ག་རེ་ལབ་དགོས་རེད། འབྲེལ་ལམ་ད་ལྟ་གོ་མིན་ཏང་ནང་བཞིན་གྱི་འབྲེལ་ལམ་སྔོན་མ་ནང་བཞིན་གྱི་ཉེ་རུ་གཏོང་ཡ་དང་འདི་འདྲའི་གི་སྒང་ལ་མི་འགྲོ་ཡ་གི་ཐག་གཅོད་ཅིག་ཐག་གཅོད་ཆེན་པོ་ཅིག་ལ་ངོས་འཛིན་བྱེད་སྲོལ་ཡོད་ན། སྤྱིར་བཏང་ད་ལྟ་དེ་དམངས་གཙོ་ཡར་ཐོན་ཚོགས་པ་གལ་སྲིད་ཐོབ་པ་ཡིན་པ་ཡིན་ན། དམངས་གཙོ་ཡར་ཐོན་ཚོགས་པ་གིས་རྒྱ་ནག་མཉམ་དུ་ཡ་ཅིག་གང་ལྟར་རྒྱ་ནག་ལ་མ་སྐྱིད་པ་བཟོ་ཡས་དང་རྒྱ་ནག་ལ་རྙོག་དྲ་བཟོ་ཡས་དང་འདི་འདྲའི་གི་ལས་གཞི་དང་ལས་འགུལ་རྩ་བ་རང་ནས་ཡོད་མ་རེད། ཁོ་རང་ཚོ་ད་ལྟ་གསུངས་བསྡད་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད། རྒྱ་ནག་མི་སེར་རྒྱལ་ཁབ་རེད་དེ། རྒྱལ་ཁབ་གཉིས་ཐ་དད་ཐ་དད་ཡིན། ཨ་ནི་ཁྱེད་རང་ང་ལ་སྟངས་འཛིན་བྱེད་དགོས་ཡས་ཡོད་མ་རེད། ངས་ཀྱིས་ཁྱེད་རང་ལ་སྟངས་འཛིན་བྱེད་དགོས་ཡས་ཡོད་མ་རེད། ཨ་ནི་ང་ཚོའི་གི་ལོ་རྒྱུས་དང་ཨ་ནི་དཔེར་ན་རྩ་ཁྲིམས་འདི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྩ་ཁྲིམས་ཡོད་པ་འདི་ད་ག་རང་ལ་ཤར་ཕྱོགས་བྱེད་ཀྱི་རེད། དེ་འདྲ་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གི་སྡིགས་ར་བསྐུལ་བསྡད་དང་ཅིག་བཤད་བསྡད་དེ་ད་ལྟ་ཙམ་མ་ཡིན་པ། དཔེར་ན། སྤྱི་ལོ་1996་ལོ་ནས་འགོ་བཙུགས་བྱས་ད་ལྟ་བར་དུ་འོས་བསྡུ་ཆེན་པོ་སླེབས་པའི་སྐབས་དུ་ག་དུས་ཡིན་ན་ཡང་དེ་འདྲ་ཅིག་བཤད་བསྡད་དེ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཐེ་ཝན་གྱི་མི་མང་གི་ངོས་ནས་དེའི་གི་སྡིགས་ར་ལ་ཡང་ཞེད་སྣང་བྱས་བྱས་དངངས་སྐྲག་བྱས་བྱས་ཨ་ནི་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཀྱི་གང་ལྟར་ཅིག་དམིགས་ཡུལ་དེ་བརླག་འགྲོ་ཡ་ལ་སོགས་པ་དང་འདི་ལ་ཡང་ཅིག་གང་ལྟར་འགྱུར་བ་ཡོང་ཡ་ལ་སོགས་པ་དང་དེ་འདྲ་རྩ་བ་རང་མཐོང་གི་མི་འདུག་ལ། ལགས་སོ། ཨ་ནི་ད་ལྟ་གོ་མིན་ཏང་དང་ཨ་ནི་མི་མང་ཚོགས་པ་གཉིས་ཆ་གི་སྲིད་འཛིན་གཞོན་པ་ལངས་ཐུབ་ཀྱི་མེད་པ་དེའི་རྒྱུ་མཚན་ག་རེ་ཡིན་ན། སྲིད་འཛིན་གཞོན་པ་གི་འོས་མི། དགོངས་དག་སྲིད་འཛིན་གཞོན་པ་གི་འོས་མི། ལགས། གཙོ་ཆེ་དེ་གོ་མིན་ཏང་གི་དུས་ཚོད་གཅིག་གི་ནང་ལ་ཡང་གོ་མིན་ཏང་སྲིད་འཛིན་བཞེངས་བསྡད་མཁན་ཁོ་རང་གིས་ཨ་ནི་ཅིག་ང་རང་སྲིད་འཛིན་གཞོན་པ་བྱས་ན་འགྲིག་གི་འདུག་དེ་འདྲས་གསུངས་ཡོད་རེད་ཀྱི། དེ་ཡིན་པ་ཡིན་ན་ལས་ཨ་ནི་ཡང་གོ་མིན་ཏང་ཚོགས་པའི་གི་ཚོགས་གཙོ་གི་ཆ་བཞག་པ་ཡིན་ན་དེ་འདྲ་རྩ་བ་རང་ནས་ཡོང་གི་མ་རེད། ང་རང་ཚོ་གོ་མིན་ཏང་འདི་ད་ཐེ་ཝན་གྱི་ནང་ཚོགས་པ་ཆེ་ཤོས་ག་ད་ཚོགས་པ་རྙིང་ཤོས་དེ་འདྲས་ཅིག་གི་ཨ་ནི་ཡར་བཞེངས་བསྡད་མཁན་དེ་ཁོ་རང་སྲིད་འཛིན་རང་བཞེངས་དགོས་ཀྱི་ཡོད་རེད་ཞུས། ཨ་ནི་ཕར་ཕྱོགས་ཕྱོགས་དེ་ཡང་སྲིད་འཛིན་རང་བཞེངས་དགོས་ངེས་བྱས། གང་ལྟར་མཐའ་མ་དེ་ཁོ་ཚོའི་གི་དམིགས་ཡུལ་གཙོ་བོ་དེ་སྲིད་འཛིན་རང་བཞེངས་དགོས་དང་སྲིད་འཛིན་གཞོན་པ་དེ་ཡར་བཞེངས་ཀྱི་མེད་གསུངས་བསྡད་མཁན་ཅིག་ཨ་ནི་རྒྱལ་ཁབ་དང་དེ་གང་ལྟར་ཅིག་མི་མང་གི་སྒང་ལ་ད་ཅིག་སེམས་ཁྲལ་དང་ཅིག་འགན་མེད་པའི་བཟོ་འདྲ་ཅིག་དེ་འདྲའི་རྣམ་པ་མཐོང་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ལ། ལགས་སོ། དེ་ནས་སྒང་ནས་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་གཞོན་པ་གི་འོས་མི་ཁོ་ཚོས་ཕྱིར་བསྒྲགས་བྱས་པ་དང་ཨ་ནི་ཐོ་གཞུང་གི་ནང་ལ་ཡང་སྲིད་འཛིན་འོས་མི་ལ་བཞེངས་པ་དེ་ཐག་གཅོད་བྱས་རྗེས་ད་དེབ་སྐྱེལ་བྱས་ཚར་རེད། དེ་ནས་ད་ལྟ་སྒེར་བ་འབྱོར་ལྡན་ཚོང་པ་ཁོ་གོ་ཐའེ་མིང་ཁོ་རང་གི་སྲིད་འཛིན་གཞོན་པ་དེ་གློག་བརྙན་འཁྲབ་མཁན་ཅིག་རེད་འདུག་དེ་ནམ་རྒྱུན་ཆབ་སྲིད་དང་འབྲེལ་བ་ཡོད་མཁན་ཅིག་རེད་པས། མོ་རང་གི་ལོ་རྒྱུས་གཟིགས་པ་ཡིན་ན་སྤྱིར་བཏང་ད་ཐེ་ཝན་གྱི་ནང་ལ་ཡ་གློག་བརྙན་འཁྲབ་མཁན་དང་གཞས་མ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་འདི་སྐབས་དེ་དུས་ཚོད་གཅིག་གི་ནང་ལ་མོ་ཐེ་ཝན་གྱི་ནང་ལ་ཡ་གློག་བརྙན་འཁྲབ་མཁན་དང་འདི་ག་ལ་གཞས་མ་བྱས་བྱས་སྐད་གྲགས་ཆེན་པོ་ཞེ་པོ་ཅིག་མ་གཏོགས་ཡང་ཆབ་སྲིད་དང་འབྲེལ་བ་ཡོད་ཟེར་བ་དེ་གལ་ཆགས་ཀྱི་ཡོད་མ་རེད། ཨ་ནི་ཡང་མོ་རང་ཐོག་མར་མིང་དེ་འདྲ་ཟེར་གང་ལྟར་ཅིག་ཐོ་གཞུང་ཕུལ་བའི་སྐབས་དེ་ཡང་འདི་ཨ་རི་གི་མི་སེར་ཡོད་མེད་ཅིག་བར་ལ་གནས་ཚུལ་མང་པོ་བྱུང་ཡོད་རེད། མཐའ་མ་འདི་དེ་ལྟར་གཙང་མ་གཙང་རྐྱང་ཆགས་བྱས་ཨ་ནི་མོ་རང་ཨ་རི་གི་ག་ས་མི་སེར་མེད་པ་དང་ཡར་བཞེངས་ཆོག་གི་ཡོད་པ་དེ་འདྲ་གཏན་འབེབས་བྱུང་ཡོད་རེད། ཡིན་ནའི་མཐའ་མ་ད་ལྟ་བར་དུ་ཨ་ནི་སུ་ཡིན་མིན་གང་ལྟར་ཅིག་དེབ་སྐྱེལ་གལ་བྱས་མ་སོང་། ཡིན་ནའི་ད་དེ་རིང་24་སྔོན་ལ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད་ལ། ལགས་སོ། ཨ་ནི་ད་ལྟ་ད་ཐེ་ཝན་གྱི་2024་ལོའི་འོས་བསྡུ་ཆེན་མོ་འདི་གལ་ཆེན་པོ་མཐོང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་དང་ཨ་མི་རི་ཀ་འདི་ཚོ་གི་དོ་སྣང་ཆེན་པོ་བྱས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ད་སྐབས་ད་དྲ་རྒྱ་དང་འདི་ཚོ་གི་སྒང་ནས་འོས་བསྡུ་དེ་ཚོ་ལ་རྒྱལ་ཁབ་ཕན་ཚུན་གྱི་བར་ལ་ཤུགས་རྐྱེན་གཏོང་ཡ་ད་དེ་འདྲའི་གི་ཐབས་ལམ་མང་པོ་ཅིག་བརྒྱུད་གི་ཡོད་རེད། ཐེ་ཝན་གྱི་ནང་གི་འོས་བསྡུ་ཆེན་མོ་འདི་ལ་རྒྱ་ནག་གི་ཤུགས་རྐྱེན་ཐེབས་བཞིན་པ་དང་ཡང་ན་ཐེབས་ཀྱི་ཡོད་པ་དེ་འདྲའི་ ཐའེ་ཝན་གྱི་ནང་ལ་དབྱེ་ཞིབ་པ་དང་ཞིབ་འཇུག་ཚོགས་པ་དེ་འདྲའི་གི་སྐད་ཆ་ཡོང་ན། ད་སྤྱི་བཏང་འདིའི་ནང་ལ་གནས་ཚུལ་དང་བསམ་ཚུལ་དང་དེ་འདྲ་ཅིག་གང་ལྟར་ཞུ་ཚུལ་མང་པོ་འདུག་སྟེ། ཡིན་པ་ཡིན་ན་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱ་ནག་དམར་ཤོག་གཞུང་གིས་ཐའེ་ཝན་ལ་ཡང་ཤུགས་རྐྱེན། ད་ལྟ་བར་དུ་ཅིག་གནམ་དམག་རེད། ཆུ་དམག་རེད། དེ་འདྲའི་སྒོ་ནས་སྡིགས་ར་མང་པོ་ཞིག་སྤྲད་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་མིན་གྱི་མི་མང་ལ་ཡང་ད་ཅིག་བརྒྱུད་སྐུལ་བྱས་ནས་མི་མང་གི་བསམ་བློ་འགྱུར་བ་བཏང་ཡས་ཀྱི་འདི་འདྲའི་གི་ཤུགས་རྐྱེན་ཧ་ལས་པ་ཁག་པོ་རེད། ག་རེ་ཞུ་བ་ཡིན་ན་ད་ལྟ་བར་དུ་ལོ་ངོ་མང་པོ་ཅིག་ཐའེ་ཝན་རྒྱ་ནག་གིས་ཡང་ཐའེ་ཝན་འགྱུར་བ་བཏང་ཡས་དང་འདི་འདྲའི་གི་ཐབས་ཤེས་མང་པོ་གནང་བསྡད་ནས་ད་ལྟ་བར་དུ་འགྱུར་བ་བཏང་ཐུབ་ཡོད་མ་རེད་དེ། ཡིན་ནའི་སྤྱི་ཚོགས་དྲ་རྒྱའི་ངོས་ནས་ཨ་ནི་ཅིག་མི་མང་དཀྱུས་མ་ཚོ་ལ་ཡང་ཨ་ནི་ཅིག་གང་ལྟར་ཞེད་སྣང་ལངས་ཡས་ཀྱི་གལ་སྲིད། དམངས་གཙོ་ཡར་ཐོན་ཚོགས་པ་ཐོབ་པ་ཡིན་ན་ཨ་ནི་རྒྱ་ནག་གིས་ཐེ་ཝན་ཏག་ཏག་བཟོ་གི་རེད་གསུངས་བསྡད་དེ། གནས་ཚུལ་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་ལ་གཞི་བཞག་པ་ཡིན་ན་ཐེ་ཝན་གྱིས་ཕར་ཤུགས་རྐྱེན་ཞེ་པོ་ཅིག་སྤྲད་ཐུབ་ཀྱི་ཡོད་རེད། ག་ལབ་ན་རྒྱ་མི་རིགས་ཀྱི་ནང་ལ་ཡང་དམངས་གཙོ་ཡང་དག་པ་ཡོད་པ་དེ་ཐེ་ཝན་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དངོས་གནས་དུས་ཚོད་གཅིག་གི་ནང་ལ་ཡང་རྒྱ་ནག་དང་ཐེ་ཝན་གྱི་བར་ལ་ཨ་ནི་རྒྱ་ནག་མི་མང་གིས་ཐེ་ཝན་ནང་ལ་ཡང་ཡུལ་སྐོར་སྤྲོ་འཆམ་དེ་འདྲ་ཕེབས་ཆོག་པའི་སྐབས་སུ། ཡིན་ནའི་འོས་བསྡུ་ཆེན་པོ་སླེབས་པའི་སྐབས་སུ་རྒྱ་ནག་གཞུང་རང་གིས་བཀག་བྱས་རྒྱ་ནག་མི་མང་ཐེ་ཝན་ལ་བཏང་གི་ཡོད་མ་རེད་དེ། ཐེ་ཝན་གྱི་དམངས་གཙོ་དེ་ཨ་ནི་རྒྱ་ནག་མི་མང་ལ་ཤུགས་རྐྱེན་སླེབས་བྱས། ཐེ་ཝན་ནང་ལ་ཡོད་གང་ཟག་ཅིག་ལ་རང་དབང་དང་ཐོབ་ཐང་ཞེ་པོ་ཡོད་པ་དེ་རྒྱ་ནག་ཕར་དེ་ག་ཚོད་ཆེན་པོ་ཡིན་པ་ཡིན་ནའི་མི་སེར་ལ་རང་དབང་དེ་མེད་པ་དེ་དེ་ཤུགས་རྐྱེན་དེ་ཕར་རྒྱ་ནག་ལ་སླེབས་ཀྱི་རེད་བསམ་བྱས། ཨ་ནི་ད་ལྟ་བར་དུ་ཁོང་ཚོའི་གི་ཅིག་མི་སེར་ཕར་ཐེ་ཝན་ལ་འགྲོ་མ་བཅུག་པ་དང་བཀག་བསྡད་པ་རྒྱུ་མཚན་གཙོ་བོ་དེ་དེ་ལ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་བཀྲ་ཤིས་ཚེ་རིང་ལགས་ཡིན་ན་ད་ལོ་མང་པོ་གི་རིང་ལ་ཐེ་ཝན་གི་ནང་ལ་དེ་འདྲའི་གནས་བཞུགས་བྱས་བསྡད་རེད། ད་ག་ནང་བཞིན་གི་བོད་དོན་ལས་འགུལ་དང་དེ་ཚོ་ཧ་ལས་པ་མང་པོ་སྤེལ་ཡོད་རེད། ད་ག་ནང་བཞིན་གི་ཡ་ད་ལྟ་བོད་དང་ཐེ་ཝན་གི་འབྲེལ་མཐུད་ཁང་གསར་འཛུགས་གནང་མཁན་རེད། དེ་ནས་བོད་རིགས་ཚོགས་པ་གི་ཚོགས་གཙོ་ཡང་གནང་བསྡད་པ་རེད། ད་ལྟ་འདི་བཞུགས་སྒར་རྡ་རམ་ས་ལ་ཉི་མ་ཁ་ཤས་གི་སྔོན་ལ་ཐེ་ཝན་གི་ཕྱོགས་ནས་ད་བོད་པ་སྒང་ལ་ལས་ཀ་བྱེད་མཁན་གི་ཚོགས་པ་དེ་འདྲའི་ཁྲིད་བྱས་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་མཇལ་འཕྲད་གནང་ཡ་དེ་འདྲའི་གི་འདི་པར་དང་གནས་ཚུལ་མཐོང་ཡ་འདུག་ཁྱོད་རང་ཉིད་ཀྱི་ལས་ཀ་བྱེད་ས་གི་ཁོར་ཡུག་དང་མི་ཁྱོད་རང་ཉིད་ཀྱི་ཉམས་མྱོང་གི་སྒང་ནས་ཐའེ་ཝན་གྱི་ད་ལྟ་ཆབ་སྲིད་ཚོགས་པ་དེ་ཚོ་གི་སྲིད་འཛིན་འོས་མི་ཡིན་ན་འདྲ་ཡང་ན་ཆབ་སྲིད་ཚོགས་པ་ག་འདྲའི་འདྲ་བོ་ཞིག་ལ་ཐོབ་ན་བསམ་གི་འདུག་ད་ང་ཚོ་ཕལ་ཆེར་བོད་པ་ཤུགས་ཆེ་ཅིག་གཅིག་པ་རེད་བསམ་གྱི་འདུག་ལ། ང་ཚོ་རེ་བ་ཆེ་ཤོས་དེ་དམངས་གཙོ་ཡར་ཐོན་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཞུ་བ་ཡིན་ད་ལྟ་བར་དུ་དམངས་གཙོ་ཡར་ཐོན་ཚོགས་པ་གཞུང་ཟིན་བྱས། ང་ཚོ་བོད་པའི་གི་ད་ནང་ལ་ཐེ་ཝན་ནང་རང་ལ་བཞུགས་མཁན་གྱི་བོད་པ་ཚོ་ལ་དཀའ་ངལ་འཕྲད་པའི་སྐབས་དུ་ཁོ་རང་ཚོ་ཕྱག་རོགས་གནང་བསྡད་ཡོད་རེད། དེ་མིན་གྱི་ཡང་ང་ཚོ་བླ་མ་དགེ་འདུན་རྣམ་པ་ཨ་ནི་ཅིག་ཐེ་ཝན་ལ་ཕེབས་དགོས་འདི་གི་གང་ལྟར་ཅིག་གང་ལྟར་ཐོངས་མཆན་གྱི་སྒང་ལ་ཕྱག་རོགས་གནང་ཡས་རེད། ཨ་ནི་ཐེ་ཝན་ཁོ་རང་ལ་ཡང་ཅིག་སྐྱབས་བཅོལ་གྱི་ཁྲིམས་ཡོད་མ་རེད་དེ། ཡིན་པ་ཡིན་ན་རེད། གོང་ས་སྐྱབས་མགོན་ཆེན་པོ་ལ་གཟིགས་བྱས་ལོ་2001གི་ལོ་ལ་སྐྱབས་མགོན་རིན་པོ་ཆེ་ཚར་གཉིས་པ་ཐེ་ཝན་ལ་ཞབས་སོར་ཕེབས་པའི་སྐབས་དུ་ཨ་ནི་གོང་ས་མཆོག་གི་མཚན་ཐོག་ལ་ཡང་མི་125ལ་ཐེ་ཝན་གྱི་མི་སེར་ལག་འཁྱེར་སྤྲད་ཡོད་རེད། ད་ག་ནང་བཞིན་ལོ་2009གི་ལོ་ལ་ལོ་2008ལ་བོད་ལ་དཀའ་ངལ་མང་པོ་བྱུང་ཡོད་པ་སོང་ཙང་ལོ་2009ལ་མི་97ལ་ཤོག་གུ་སྤྲད་ཡོད་རེད། དེ་མིན་གྱི་ཡང་ཅིག་བོད་པའི་གི་གནས་ཚུལ་ཡོད་འདི་སྒང་ལ་དམངས་གཙོ་ཡར་ཐོན་ཚོགས་པ་གི་དམིགས་བསལ་བོད་ནང་ལ་ཡང་ང་ཚོ་ཅིག་སྐུ་ལུས་མེར་སྲེག་བཏང་བའི་སྐབས་དུ་རེད། དེ་མིན་གྱི་བོད་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་དཀའ་ངལ་ཅིག་ཛ་དྲག་གི་གནས་ཚུལ་ཡོང་བའི་སྐབས་དུ་ཐད་ཀར་གྲོས་ཚོགས་ཀྱི་ནང་ལ་གླེང་སློང་ཡོང་ཡ་ལ་སོགས་པ་དང་དེ་འདྲའི་གནས་ཚུལ་མང་པོ་ཆགས་དུས་བོད་པ་ཚོ་གི་ད་ཤུགས་ཆེ་ཡ་དེ་གི་དམིགས་ཡུལ་དེ་གཅིག་པ་ཆགས་འདུག་དམངས་གཙོ་ཡར་ཐོན་ཚོགས་པ་རང་ཐོབ་ན་ཞེས་འོས་བླུགས་བསྡད་ཀྱི་ཡོད་རེད་ལ། ལགས་སོ། བཀྲ་ཤིས་ཚེ་རིང་ལགས། ང་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཐའེ་ཝན་གྱི་ཕྱི་ལོ་2024ལོའི་རྒྱལ་ཡོངས་འོས་བསྡུ་གི་སྐོར་ལ་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ་ཞུ་རྒྱུ་དང་། མ་འོངས་པ་ཡང་ང་ཚོའི་ཡ་ལས་རིམ་གྱི་ནང་ད་ལྟ་མུ་མཐུད་ནས་ཕེབས་དགོས་བྱུང་གི་རེད། ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་།